ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་རྒྱ་གར་ཡུལ་དུ་སྐུ་འཁྲུངས་དུས་བཟང་མཛད། བོད་ཡུལ་འོད་སྲུང་ཞལ་ཆེན་དྲེགས་པ། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲིའི་ཕྱག་རྒྱ། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞི་ཁྲོའི་ཆས་འཛིན་གྱེན་ལ། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་རིན་ཆེན་སེམས་དཔའི་སྐུ་མཚན་འོད་ཟེར་དང་ལྡན། ཕྱག་གཡས་དེ་ནི་གླེགས་བམ་བསྣམས། གཡོན་པས་ཕུར་པའི་པོ་ཏི་བསྣམས། ཟག་མེད་ཆོས་རྣམས་ཐུགས་སུ་བཞེས། ཡང་ལོ་ཤེལ་གྱི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་གནས་མཆོག་ཉམས་རེ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི། དྲི་བསུང་ཕན་དང་ལྡན་པའི། མེ་ཏོག་པདྨ་རྒྱུན་ཡངས་ཀྱི། འཆི་མེད་བྱང་ཆུབ་བདུད་རྩི། དེ་སྟེང་དེ་ཡི་གནས་མཆོག་ཏུ། སྐྱེས་མཆོག་མཚན་བཟང་ཆོས་ཀྱི་སོགས། ཕྱག་གཡས་རྡོ་རྗེ་རྩེ་དགུ། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་སྣ་ཚོགས་དང་། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡི་དམ་ཞལ་ཟས་དངོས་གྲུབ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། རྒྱལ་བའི་བསྟན་པ་བཙུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ། གཉན་པོ་ནགས་ཀྱི་དབྱིངས་སུ་སྦ། རྡོ་རྗེ་ཕྱག་རྒྱའི་འཁྲི་ཤིང་། འཁྲི་ཤིང་ཙན་དན་སྣ་ཚོགས་པ། མེ་འབར་གྲོ་བཞིན་མཚོ་ཡངས་ཀྱི། གསེར་གྱི་མུ་ཏིག་ས་གང་གཟིགས། གཡའ་ཤ་ནག་པོ་སྟེང་དུ་ལྷུང་། འཕྲལ་གྱི་སྡུག་བསྔལ་དུས་ཀྱི་ཞི། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྲིན་པོའི་ཁ་གནོན་མཛད་པའི་ཚེ། ཁྱེའུ་ཆུང་སྤྲུ་གུའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། ཚེམས་ཕྲེང་དབུ་སྐྲ་གསེར་ལ་མཛེས། དགུང་ལོ་16ལོན་པའི། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་ཀ་བའི་ཕོར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན། གཡོན་པས་སེང་ལྡེང་ཕོར་པ་བསྣམས། དམོད་པའི་སྤོ་ལ་བཙུགས་ནས་གསུང་རྒྱ། མགོ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ། གཉིས་མེད་སྤྲུལ་སྐུ་འཛམ་གླིང་གི། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། འདྲེ་ཡི་ཡུལ་དུ་དགོངས་པའི་ཚེ། མེ་དཔུང་ཤུགས་ཀྱིས་ས་གཞི། ཟླ་གམ་གངས་ཀྱི་མཚོ་ནང་དུ། པདྨའི་སྟེང་དུ་ཟེར་ཟེར་གྲགས། པདྨའི་ནང་ན་དགོངས་པ། མཚན་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་བཞེངས། དེ་འདྲའི་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི། གང་ལ་གང་འདུལ་སྐུ་སྟོན་ནས། གཙང་ཁ་ལྷ་ཡི་ལ་ཐོག་ཏུ། དགྲ་ལྷའི་དགེ་བསྙེན་དམ་ལ། ཡུལ་ནི་ཚ་བ་ཚ་ཤོད་དུ། ལྷ་ཡི་དགེ་བསྙེན་དྲེགས་པ་21དམ་ལ་བཏགས། མ་ཡུམ་དེ་ཡི་བྱང་འདྲེན། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སེལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། པདྨོ་ཐང་གི་དཔལ་ཐང་དུ། བརྟན་མ་12དམ་ལ་བཏགས། བོད་ཡུལ་ཁ་ལས་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་བཏགས། དམ་ཆོས་བསླབ་པའི་སྙིང་གྲོགས་དུ། ཐང་ལྷ་གཡའ་ཤུག་དམ་ལ། ཧས་པོ་རིའི་གཡང་ཁུག་ཏུ། ལྷ་སྲིན་ཐམས་ཅད་དམ་ལ། འཆི་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་སྲོག་གི་སྙིང་པོ་འབོད། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་འདྲེ་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བཞེངས་ལྷུན་གྱིས་གྲུབ། རྒྱལ་པོའི་དགོངས་པ་མཐར་ཕྱིན་ཚེ། སྐྱེས་མཆོག་གསུམ་གྱི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་ཟེར། གསང་ཆེན་རྡོ་རྗེ་དྲག་པོའི། རྡོ་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་ཆེན་པོ་གྲུབ་པ་མཛད། དགེ་བསྙེན་རྡོ་རྗེ་དངོས་གྲུབ་གནང་། རྗེ་བློན་ཐར་པའི་ལམ་ལ་བཀོད། དུས་གསུམ་བོད་ཀྱི་དོན་མ། ཆོས་གོས་དྲི་མེད་རིན་ཆེན་གདན། སྐལ་ལྡན་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདི་ནས་ཨོ་རྒྱན་ཡུལ་དུ་བྱོན། དར་ནག་སྲིན་པོའི་ཁ་གནོན་མཛད། མི་ལས་ལྷར་གྱུར་ཡ་མཚན་ཆེ། སྤྱོད་པ་རྨད་བྱུང་ངོ་མཚར་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། དྲིལ་བུ་ཧཱུྃ་ཧ་ཧ་གསུམ་ས་ལས་སྐྱེས། དངོས་གྲུབ་ཆོས་ཉིད་བདེ་ཆེན་ཆོས་ཀྱི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སོལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དོན་འགྲུབ་མཛད། བཛྲ་ས་མ་ཡ་ཙ་སིདྡྷི་ཕ་ལ་ཧཱུྃ།